དེ་ནས་གདུང་སྲས་རིན་པོ་ཆེ་གིས་གཙོ་བྱས་པའི་ཨ་ནི་མཁན་རིན་པོ་ཆེ་རྣམ་པ་དང་། དེ་ནས་སློབ་མ་རྣམ་པ་ཡོངས་རྫོགས་ལ་ངས་འཚམས་འདྲི་ཞུ་གི་ཡིན། དེ་རིང་ཉི་མ་13་རེད་བ། 14་རེད། དགོངས་དག་ཁ་སང་དེ་ནང་ཟེར། ཁ་སང་ངས་ཉི་མ་12་ལ་ཟེར་དེ་13་རེད། དེ་རིང་ཉི་མ་14་པ་དེ་རེད། དེ་རིང་ཉི་མ་14་པ་དེ་དེ་ནས་སྙན་ངག་དཔེ་རྒྱན་28་པ་ཕྲེང་བའི་དཔེ་ས་ནས་མར་བཤད་ཡོང་གི་ཡིན། དེ་ནས་28་པ་ཕྲེང་བའི་དཔེ་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ཨ་ནི་སྔ་ཕྱི་གཏིང་དཔག་ཅན་གྱི་དཔེ་དཔེ་ཅན་ནང་ཕྲེང་བ་ལྟར་བསྒྲིགས་པའི་དཔེ་ཅིག་ལ་ཕྲེང་བའི་དཔེ། སྔ་ཕྱི་གཏིང་དཔག་ཅན་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་པགས་པ་ལས་པགས་པ་བཤད་པ་ནང་བཞིན་གྱིས། ཨ་ནི་པགས་པ་ལས་ང་བཤད་པ་རེད། པགས་པ་ལས་ང་བཤད་པ་ནང་བཞིན་གྱིས་ང་ལས་ངའི་སྤུ་གུ་བཤད་རེད། ངའི་སྤུ་གུ་ལས་ང་ལས་ང་སྤུ་གུ་བཤད་པ་ན་ངའི་སྤུ་གུ་ལས་དེའི་སྤུ་གུ་བཤད་པ་རེད། ངའི་སྤུ་གུ་ལས་དེའི་སྤུ་གུ་བཤད་པ་ནང་བཞིན་གྱིས། ཨ་ནི་དགེ་བའི་བཤེས་གཉེན་ཟེར་གྱི་ནས་ཨ་ནི་ག་རེ་ཟེར་དགོས་རེད། ཕ་མ་མང་པོ་འཁྲུངས་པ་རེད། འོ་དེ་འདྲ་བྱས་ནས་སྔ་ཕྱི་གཏིང་དཔག་ཅན་གྱི་དཔེ་མང་པོ་ཅིག་བང་རིམ་ཕྲེང་བ་ནང་བཞིན་བསྒྲིགས་བྱས་དེ་དང་དཔེ་ཅན་མཚོན་པར་བྱ་བའི་རྒྱན་གཅིག་ལ་ཨ་ནི་ག་རེ་ལབ་དགོས་ཡོད་རེད་ཟེར་ན་ཕྲེང་བའི་དཔེ། འོ་དེ་དཔེ་གཞན་དག་དེ་ཚོ་ལས་ཕྲེང་བའི་དཔེ་དེ་ཏོག་ཙམ་དཀའ་ལས་ཁག་ག་རེ་ཟེར་ན། དཔེ་དེ་ཚོ་བང་རིམ་རིམ་པས་བྱས་ཏེ་ད་སྔ་ཕྱི་གཏིང་སྤྲོད་ཡིན་མཁན་གྱི་དཔེ་མང་པོ་སྒྲིག་དགོས། ཁ་སང་སྔོན་བཤད་ཡ་དེ་ཚོ་དེ་འདྲ་སྒྲིག་དགོས་མ་རེད། ཁྱེད་ཀྱི་སྐུ་ནི་གངས་ཀྱི་རི་བཞིན་དཀར། གསེར་གྱི་རི་བཞིན་མཛེས། ཁྱེད་ཀྱི་གསུང་ནི་ཨ་ནི་ལྷ་ཡི་རྔ་བཞིན་སྙན། ཁྱེད་ཀྱི་ཐུགས་ནི་གངས་ཀྱི་རི་ལྟར་དཀར་ཟེར། ཁ་ཐུག་ཁ་ཐུག་ལས་སླ་པོ་ཞེ་དྲག་འདི། ཨ་ནི་དཔེ་དེ་ཚོ་སྔ་ཕྱི་གཏིང་དཔག་ཅན་ཡིན་པ་གང་ཞིག་ལ། སྔ་ཕྱི་གཏིང་དཔག་ཅན་གྱི་དངོས་པོ་དེ་ཚོ་ཕྲེང་བ་ནང་བཞིན་བསྒྲིགས་བྱས། ཨ་ནི་དེ་དང་དཔེ་ཅན་མཚོན་པ་བཞག་དགོས། དེ་ཡིན་ཙང་ནི་མིང་ལ་ག་རེ་བཏགས་པ་རེད་ཟེར་ན་ཕྲེང་བའི་དཔེ། འོ་དེ་སྙན་ངག་རྩ་བ་ནང་ལོགས་ལ། གཞན་གྱིས་ཉིན་བཞིན་ཉི་མ་ཡི། ཉིན་གྱི་མཁའ་ལ་བཞིན། རྣམ་པར་གནས་པ་ཁྱེད་ཀྱི། ཨ་ནི་རྣམ་པར་གནས་པ་ཁྱེད་ལགས་པ། འཛིན་ཞིང་དེ་ནི་ཕྲེང་བའི་དཔེ། འོ་དེ་དོན་དག་ག་རེ་ལབ་པ་རེད་ཟེར་ན། གཞན་གྱིས་ཉིན་བཞིན་ཟེར་ཡ་དེ་དེ་རེད། ཨ་ནི་ཉི་མའི་འོད་ཟེར་གྱིས་ཉི་མ་གཟི་བརྗིད་དང་ལྡན་པ་བྱས་པ་ནང་བཞིན་གྱི། ཉི་མའི་གིས་ཉི་མའི་གང་དེ་གཟི་བརྗིད་དང་ལྡན་པ་བྱེད་ཀྱི་རེད། ཉི་མ་གིས་ཉི་མའི་གང་དེ་གཟི་བརྗིད་དང་ལྡན་པ་བྱས་པ་ནང་བཞིན་གྱི། ཉི་མའི་གང་གིས་ནམ་མཁའ་གཟི་བརྗིད་ལྡན་པ་བྱེད་ཀྱི་རེད། ཉི་མའི་གང་གིས་ནམ་མཁའ་གཟི་བརྗིད་དང་ལྡན་པ་བྱས་པ་ནང་བཞིན་གྱི། གཞན་སྡེ་རྣམ་པར་གནོན་པའི་རྒྱལ་པོ་ཆེན་པོ་ཁྱེད་རང་ཡང་དེ་ནས་ག་རེ་ཟེར་དགོས་རེད། གཟི་བརྗིད་ལྡན་གྱི་དཔའ་འཛིན་པ་ཅིག་རེད། གཟི་བརྗིད་ལྡན་པ་ཅིག་རེད་ཞེས་པ་འདི་ནི་དཔེ་མང་པོ་ཅིག་དེ་སྔ་ཕྱི་གཏིང་དཔག་ཅན་གྱི་འབྲེལ་བ་ཡིན་མཁན་དེ་ཚོ་ཕྲེང་བ་ནང་བཞིན་བསྒྲིགས་བྱས་དེ་དང་དཔེ་ཅན་མཚོན་པ་བསྟན་པ་ཡིན་ཙང་ནི་ཕྲེང་བའི་དཔེ་ཟེར། ཡང་བསྐྱར་ཅིག་ཞུ། བོད་མཁས་པའི་གི་འདི་ཚིག་འདི་ཏོག་ཙམ་མ་འདྲ་བ་རེད་ཟེར་ཆགས། དོན་དག་གཅིག་པ་རེད། གཞན་གྱིས་ཉིན་བཞིན་ཟེར་ནས་མ་ཡང་བསྐྱར་གཟབ་གཟབ་སྟེ། གཞན་ཟེར་ན་ཉི་མའི་འོད་ཟེར། ཉི་མའི་འོད་ཟེར་གྱིས་ཉི་མ་གཟི་བརྗིད་དང་ལྡན་པ་བྱས་པ་ནང་བཞིན་གྱི། ཉི་མའི་གིས་ཉི་མའི་གང་དེ་གཟི་བརྗིད་དང་ལྡན་པ་བྱས་པ་རེད། ཉི་མའི་གིས་ཉི་མའི་གང་གཟི་བརྗིད་ལྡན་པ་བྱས་པ་ནང་བཞིན་གྱི། ཨ་ནི་ཉི་མའི་གང་གིས་ནམ་མཁའ་དེ་གཟི་བརྗིད་དང་ལྡན་པ་བྱས་པ་རེད། ཉི་མའི་གང་གིས་ནམ་མཁའ་གཟི་བརྗིད་ལྡན་པ་བྱས་པ་ནང་བཞིན་གྱི། གཞན་སྡེ་རྣམ་པར་གནོན་པའི་རྒྱལ་པོ་ཁྱེད་རང་ཆེན་པོ་ཁྱེད་རང་ཡང་ཨ་ནི་གཟི་བརྗིད་ཀྱི་དཔའ་འཛིན་མཁན་དང་གཟི་བརྗིད་ཀྱི་དཔའ་དང་ལྡན་པ་ཅིག་རེད་ཞེས་པ་འདི་ནི་སྔ་ཕྱི་གཏིང་དཔག་ཅན་ཡིན་མཁན་གྱི་དངོས་པོ་འགའ་ཞིག་ཨ་ནི་དཔེ་འགའ་ཞིག་ཕྲེང་བ་ནང་བཞིན་བསྒྲིགས་པ་སྔོན་དུ་བཏང་ནས་དེ་དང་དཔེ་ཅན་མཚོན་པ་བསྟན་པ་ཡིན་ཙང་ནས། འོ་དེ་བྱས་པ་དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན་ཕྲེང་བའི་དཔེ། དེ་ཚོ་ག་རེ་ཁག་འདུག་འོ་དེ་རེད། དེ་ནས་༸གོང་ས་ལྔ་པ་ཆེན་པོའི་དཔེ་རྒྱན་ཅིག་བཞག་དེ་ཡང་དམིགས་བསལ་གྱི་ཁོ་དཔེ་རྒྱན་འབྲི་སྟངས་དེ་ཨ་ནི་ཕྲེང་བའི་དཔེ་ཡིན་པ་གང་ཞིག་ལ་ཡང་དམིགས་བསལ་གྱི་ཉམས་ཅིག་ཡོད། དེ་གི་ཆེད་དུ་མ་ཅིག་ཀློག་བཞག་སྒྲ་གཅན་གྱིས་ནི། འོ་རེད། དེ་འདི་རེད། དེ་ཉམས་ཡོད་ས་དེ་ཀ་ཡི་གེ་མང་ཡི་དཔེ་ཀ་དེ་རེད། ཡིན་ན་ད་འདི་ལ་མ་ཅིག་ཀློག་བཞག་ན་དེ་ཕེབས་ས་རེད། སྒྲ་གཅན་གྱིས་ནི་ཉི་མ་འཇོམས་པ་བཞིན། རྟ་གདོང་ཅན་གྱིས་ཟླ་བའི་འོད་ལ་བཞིན། རི་དྭགས་མཚན་མོའི་པད་དཀར་ཚོགས་ལ་ལྟར། དབྱངས་ཅན་ལྷ་མོས་མི་ཤེས་རྨོངས་ཚོགས་འཇོམས། འོ་དེ་ག་རེ་ལབ་དགོས་ཟེར་ན། གཟའ་སྒྲ་གཅན་འཛིན་གྱིས་ནམ་མཁའི་ཉི་མ་འཇོམས་འགྲོ་བ་ནང་བཞིན་གྱི། ཨ་ནི་རྟ་གདོང་གི་ཉི་མའི་གིས་ཟླ་བའི་འོད་ཟེར་འཇོམས་པར་བྱེད་ཀྱི་ཡོད་རེད། ཉི་མའི་གིས་ཟླ་བའི་འོད་ཟེར་འཇོམས་པར་བྱེད་པ་ནང་བཞིན་གྱི་རི་དྭགས་མཚན་མོ་ཟླ་བའི་འོད་ཟེར་གྱིས་ཨ་ནི་མེ་ཏོག་པདྨའི་ཚོགས་དེ་ཚོ་འཇོམས་པར་བྱེད་ཀྱི་ཡོད་རེད། ཟླ་བའི་འོད་ཟེར་གྱིས་མེ་ཏོག་པདྨའི་ཚོགས་དེ་ཚོ་འཇོམས་པར་བྱེད་པ་ནང་བཞིན་གྱི་ལྷ་མོ་དབྱངས་ཅན་མས་ཀྱིས་མི་ཤེས་རྨོངས་པའི་གི་ཚོགས་དེ་ཚོ་འཇོམས་པར་བྱེད་ཀྱི་ཡོད་རེད། འོ་ད་དཔེ་རྒྱན་དེ་ཚོ་ ཏིག་པ་ཅན་གྱི་སྔ་ཕྱི་ཏིག་པ་ཅན་གྱི་དཔེ་དཔེ་ཅན་དེ་ཚོ་ཕྲེང་བ་ལྟར་བསྒྲིགས་བྱས་ནས་དེ་དང་དཔེ་ཅན་མཐུན་པ་བསྟན་པ་ཡིན་ཙང་ནས། འོ་དེ་བྱས་པ་དེ་ཚོ་ལ་མིང་ག་རེ་ལབ་དགོས་ཟེར་ན་ཕྲེང་བའི་དཔེ། དེ་ནས་རྩོམ་རིག་འཇུག་སྒོ་ནང་ལོགས་ལ་ག་རེ་བྲིས་ཡོད་ན། ཚུལ་བཞིན་ཀློག་པར་བྱེད་པའི་ཆུ་འཛིན་དང་། སྤྲིན་གྱི་མེ་ཏོག་འཐོར་བའི་རྟེན་ཅིང་འབྲེལ། དེས་ཀྱང་བྱིས་པ་རྒད་པོའི་སེམས་ལ་བཞིན། ཨ་ནི་སེམས་ལ་བཞིན། ལེགས་བཤད་གཏམ་གྱིས་བློ་གསལ་དགའ་བ་འཕེལ། འོ་དེ་ག་རེ་ལབ་པ་རེད་ཟེར་ན། རྒྱ་མཚོ་ཆེན་པོ་བཞི་གི་ཀློག་པ་འཕྱུར་བ་ལ་བརྟེན་ནས་སྤྲིན་པ་ཞུ་བ་ནང་བཞིན། སྤྲིན་པ་ཆུ་འཛིན་ཟེར་ན་སྤྲིན་པ་རེད། སྤྲིན་པ་ཡར་འཕེལ་བ་ནང་བཞིན་གྱི། སྤྲིན་པའི་གི་ཨ་ནི་སྤྲིན་གྱི་མེ་ཏོག་ཆར་པ་འཕེལ་བ་རེད། སྤྲིན་པའི་སྤྲིན་གྱི་མེ་ཏོག་ཆར་པ་འཕེལ་བ་ནང་བཞིན་གྱི་ཆར་པ་གི་རྟེན་གྱི་འབྲས་བུ་ཡར་འཕེལ་བ་རེད། ཨ་ནི་ཆར་པའི་རྟེན་གྱི་འབྲས་བུ་འཕེལ་བ་ནང་བཞིན་གྱི་སྟོན་ཁའི་འབྲས་བུ་དེ་གིས་བྱིས་པ་རྒད་པོ་དེ་ཚོ་གི་སེམས་པ་ལ་དགའ་བ་འཕེལ་བ་རེད། སྟོན་ཁའི་གི་བྱིས་པ་རྒད་པོ་གི་སེམས་པ་ལ་དགའ་བ་འཕེལ་བ་ནང་བཞིན་གྱི་ལེགས་བཤད་ཀྱི་གཏམ་དེ་ཚོ་གིས་བློ་གསར་མཁས་པ་རྣམས་ཀྱི་སེམས་པ་ལ་དགའ་བ་འཕེལ་བ་བྱེད་ཀྱི་ཡོད་རེད། འོ་ད་སྔ་ཕྱི་ཏིག་པ་ཅན་གྱི་དཔེ་ཁ་ཤས་ཀྱི་སྔོན་ལ་བཀོད་ནས། ཨ་ནི་དེ་དང་དཔེ་ཅན་མཐུན་པ་བཞག་པ་ཡིན་ཙང་ནས། འོ་འདི་བྱས་པ་དེ་ཚོ་ལ་མིང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེ་ནི་ཕྲེང་བའི་དཔེ། འོ་འདི་བཀོད་པ་ལ་ཨ་ནི་ནོར་རྒྱུན་དཔེ་བྲི་ཡ་དེ་ཚོ་དང་འདྲ་བོ། ཁོ་ལ་ཡིན་གཅིག་མིན་གཅིག་གི་དེ་ནས་ལྟོས་གྲུབ་དངོས་པོ་ཁ་ཤས་སུ་ངེས་ལ་སྒྲུབ་དགོས། ལྟོས་གྲུབ་དངོས་པོ་དེ་ཚོ་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་མུ་མཐུད་ནས་གོང་རིམ་གཉིས་སོ་སོ་མ་ཡོང་ངེས་སྒྲིག་དགོས་དུས་ག་ལ། ཨ་ལས་སླ་བོ་ཞིག་ཡོད་མ་རེད། དེ་དེ་དཀའ་ལས་ཁག་པོ་བཟོ་དགོས། གོང་ས་ལྔ་པའི་དཔེ་བརྗོད་བརྗོད་དེ་འཇོམས་པ་རེད་ཟེར། སྒྲ་གཅན་གྱིས་ཉི་མ་འཇོམས་པ་ནང་བཞིན་གྱི་ཉི་མའི་གི་ཟླ་བ་འཇོམས་པ་རེད། ཉི་མའི་གི་ཟླ་བ་འཇོམས་པ་ནང་བཞིན་གྱི་ཟླ་བའི་གི་པད་མ་དཀར་པོ་འཇོམས་པ་རེད། ཟླ་བའི་གི་པད་མ་དཀར་པོ་འཇོམས་པ་ནང་བཞིན་གྱི་ཨ་ནི་དབྱངས་ཅན་མའི་མི་ཤེས་རྨོངས་པའི་ཚོགས་དེ་ཚོ་འཇོམས་ཀྱི་རེད་ཟེར་མ་ཤེས། ངས་འདི་ལོ་བཤད་ཡ་དེ། རྒྱ་མཚོ་བཞི་གི་ཆུ་ཡིས་སྤྲིན་པ་འཕེལ་གྱི་རེད། ཨ་ནི། སྤྲིན་པ་འཕེལ་བ་ནང་བཞིན་གྱི་སྤྲིན་པའི་གི་ཆར་པ་འཕེལ་གྱི་རེད། སྤྲིན་པའི་ཆར་པ་འཕེལ་བ་ནང་བཞིན་གྱི་ཆར་པའི་གི་སྟོན་ཁའི་འབྲས་བུ་འཕེལ་གྱི་རེད། ཆར་པ་གི་སྟོན་ཁའི་འབྲས་བུ་འཕེལ་བ་ནང་བཞིན་གྱི་སྟོན་ཁའི་འབྲས་བུ་གི་བྱིས་པའི་སེམས་པ་དགའ་བ་འཕེལ་གྱི་རེད། སྟོན་ཁའི་གི་འབྲས་བུ་གི་བྱིས་པའི་སེམས་པ་ལ་དགའ་བ་འཕེལ་བ་ནང་བཞིན་གྱི་མཁས་པའི་ལེགས་བཤད་ཀྱིས་ཨ་ནི་བློ་གསར་མཁས་པ་དེ་ཚོའི་སེམས་པ་ལ་དགའ་བ་འཕེལ་བ་བྱེད་ཀྱི་རེད། འོ་ད་དེ་ནི་ཕྱི་མ་འགྲིག་ཞིག་འོ་ཡ། དེ་གི་དེ་ནས་ག་རེ་ཟེར་དགོས་རེད། ཕྲེང་བའི་དཔེ་ཤེས་ཚར་བས། གོ་བདེ་དེ་ཁྱོད་ཚོ་ཏན་ཏན་ཧ་གོ་ཚར། དེ་ནས་དཔེ་བརྗོད་བྲིས་ཡོང་དུས་ག་ལ་བྲི་ཐུབ་མེད་དེ་གཅིག་ན་སོ་སོ་ལ་ཤེས་རྟགས་ཤེས་རབ་ཀྱི་ཐོག་ནས་དྲན་ཚད་བཤད་མེད་ལ་རག་ལས། གཉིས་པ་དེ་སྦྱོང་རྟགས་ཀྱི་ཡོན་ཏན་གྱི་ཐོག་ནས་མིང་བྲིས་ཡོང་དུས་དཔེ་བརྗོད་འདྲ་མི་འདྲ། མིང་བྲིས་ཡོང་དུས་དེབ་འདྲ་མི་འདྲ་ཀློག་དེ་གའི་གི་ཐོག་ནས་ད་འདི་འདྲ་ཅིག་བྲི་དགོས་ས་རེད་བསམ་པའི་ཚོར་བ་དེ་སྤྲད་ཐུབ། འོ་ད་དེ་གི་དེ་ནས་ཕྲེང་བའི་དཔེ་དེ་ཤེས་ཚར་བས། ད་29པ་ངག་ལྡན་གྱི་དཔེ་བཤད་ཀྱི། 29པ་ངག་ལྡན་གྱི་དཔེ་བཤད་པ་ལ་གོ་དོན་དང་དཔེ་བརྗོད་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ངག་ལྡན་ཟེར་ཡ་དེ་རྡོག་རྡོག་འདྲ་ཟེར་བྱས་ན་དེ། དཔེ་ཅན་གྱི་ཁྱད་གཞི་ཁྱད་ཆོས་དེ་ཚོ་རིམ་པ་བཞིན་དུ་དཔེ་ཡི་ཁྱད་གཞི་ཁྱད་ཆོས་རྣམས་དང་ངག་ལྡན་ལྟར་བཞག་ཏུ་རུང་བའི་གི་དཔེ་ཅན་ལ་ཨ་ནི་ངག་ལྡན་གྱི་དཔེ། ཨ་ནི་དཔེ་ཅན་གྱི་ཁྱད་གཞི་ཁྱད་ཆོས་ཚོ་དང་དཔེ་ཡི་ཁྱད་གཞི་ཁྱད་ཆོས་ཚོ་ངག་ལྡན་ལྟར་རིམ་པ་བཞིན་དུ་བཞག་རུང་བ་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ན། ཁ་སང་སྔས་མ་དེ་ཚོ་ད་ལས་སླ་པོ་དཔེ་རེད། ཁྱེད་ཀྱི་སྐུ་ནི་གསེར་གྱི་རི་ལྟར་མཛེས་ཟེར་ནས་ཁོ་ལས་སླ་པོ་ཞེ་དྲག་རེད། ཡར་བཞག་ཁྱེད་ཀྱི་གསུང་ནི་རྒྱ་མཚོའི་རླབས་ལྟར་སྙན་ཟེར་ནས་མར་བཞག་ཁྱེད་ཀྱི་ཐུགས་ནི་གངས་ཀྱི་རི་ལྟར་དཀར་ཟེར་ནས་ཕར་བཞག་ཁོ་ཏི་ཀྲོ་ཁེ་ཡི་སྒོ་མར་ག་བཞག་བཞག་བཞག་ཆོག་གི། འོ་ཡ། ད་ག་ནང་བཞིན་ཁྱེད་ཀྱི་ཞལ་རས་ཟླ་བ་བཞིན་དུ་དཀར། ཁྱེད་ཀྱི་ཐུགས་སྲས་ཨ་ནི་ཧ་ལའི་དུས་ཀྱི་སྣང་བ་ཟེར་ནས་ཁོ་ག་རེ་ལ་ལ་བྱས་ན་ཡང་ཏི་ཀྲོ་འབྲེལ་བ་དགོས་མ་རེད། ཁྱད་གཞི་ཁྱད་ཆོས་གཅིག་ལ་གཅིག་གཅིག་འབྲེལ་དགོས་མ་རེད། ད་ལྟ་ངག་ལྡན་ཟེར་མཁན་དེ་ཨ་ནི་དཔེ་ཅན་དེ་གི་ཁྱད་གཞི་ག་འདྲ་ཅིག་ངེས་སུ་ཆགས་ན་དེ་ལ་ཡོད་པའི་ཁྱད་ཆོས་དེ་ཚོ་རིམ་པས་བཞིན་དུ་ད་གིན་དཔེ་ག་རེ་བཀོད་ཡོད་ན་དེ་གི་ཁྱད་གཞི་དེ་ལ་ཡོད་པའི་ཁྱད་ཆོས་རིམ་པས་བཞིན་དུ་ཡར་སྦྱར་ནས་འགྲོ་རྒྱུ་ཡོད། དཔེ་ཆ་བཞག་ན། དགེ་བའི་བཤེས་གཉེན་དེ་དཔག་བསམ་གྱི་ཤིང་འདྲ་བོ་ཅིག་འདུག་ལབ་པ་ཆ་བཞག་ན། ད་དགེ་བའི་བཤེས་གཉེན་གྱི་ཨ་ནི་སྐུ་དེ་གསུང་མཐོང་ལྟ་བུ་དེ་ལ་ཡོད་པའི་ཁྱད་ཆོས་དེ་ཚོ་རིམ་པས་བཞིན་དུ་ཨ་ནི་དཔག་བསམ་གྱི་ཤིང་ལ་ཡོད་པའི་ཁྱད་ཆོས་རིམ་པས་བཞིན་དུ་ཡར་བསྒྲིགས་ནས་འགྲོ་དགོས་རེད་མ་གཏོགས། ཨ་ནི་དེ་དང་འབྲེལ་བ་མེད་མཁན་གྱི་དཔེ་གཞན་དག་དེ་ཚོ་ཁྱེར་ནས་འགྲོ་ཆོག་གི་ཡོད་མ་རེད། དཔེ་ཅན་གྱི་ཁྱད་གཞི་དེ་དཔེ་ག་འདྲས་སུ་བཞག་ཚར་བ་ཡིན་ན་དཔེ་ཅན་གྱི་ཁྱད་ཆོས་དེ་ཚོ་ཡང་ད་གིན་དཔེ་བཞག་མཇུག་དེ་ལ་ཡོད་པའི་ཁྱད་ཆོས་དེ་ཚོ་དང་མཉམ་དུ་འགྲོགས་ནས་བཞག་དགོས་ཀྱི་ཡོད་རེད་མ་གཏོགས་ཨ་ནི་གཞན་པས་བཞག་ཆོག་གི་ཡོད་མ་རེད། དེ་བྱས་པ་དེ་ཚོ་ལ་ངག་ལྡན་གྱི་དཔེ་ཡོད། དེ་ནས་ངག་ལྡན་གྱི་དཔེ་དེ་ལ་ནང་གསེས་ཀྱི་དབྱེ་བ་ཁག་གཉིས་ཡོད་རེད། ཨ་ནི་གཞི་སྒྲ་གཅིག་པ་ཅན་དང་གཞི་སྒྲ་དུ་མ་ཅན་ཟེར། གཞི་སྒྲ་གཅིག་པ་ཅན་ཟེར་ན་མཚུངས་པ་གསལ་བྱེད་སྒྲ་གཅིག་ཁོ་ན་ཡོད་ངེས། ཨ་ནི་མཚུན་པ་གསལ་བྱེད་ཀྱི་སྒྲ་དུ་མ་ཡོང་གི། མཚུན་པ་གསལ་བྱེད་ཀྱི་སྒྲ་མང་ཉུང་ཙམ་རེད་མ་གཏོགས་དོན་དུ་ངོ་དེ་ཡིན་པ་དེ་གཅིག་པ་རེད། འོ་ཡ། ད་དང་པོ་མཚུན་པ་གསལ་བྱེད་ཀྱི་སྒྲ་གཅིག་ཡོད་པའི་ངག་ལྡན་གྱི་དཔེ་དེ་བཤད་པ་ལ་སྙན་ངག་རྩ་བ་ནང་ལོགས་ལ། དེ་ནས་ཁྱེད་གདོང་མིག་ནི་མི་བརྟན་ཞིང་། སུ་ཡི་ཞལ་ཟས་རབ་གསལ་བ། འདུ་ཤེས་བུང་བ་གཡོ་ལྡན་ནི། གེ་སར་དག་གི་མཚན་གཞིར་མཛེས། འོ་དེ་ག་རེ་ལབ་དགོས་ཟེར་ན། དཔེ་ཅན་མཛེས་མ་ཁྱེད་རང་གི་གདོང་པ་ནི། ཁྱེད་རང་གི་གདོང་པ་ལ་ཡོད་པའི་མིག་ནི་མི་བརྟན་པ་རྣམ་པར་གཡོ་བ་དང་གཅིག་བྱས། སུ་ཡི་ཞལ་ཟས་རབ་ཏུ་གསལ་བ་དང་གཉིས་བྱས། འོ་ཡ། དཔེ་ཅན་མཛེས་མ་ཁྱེད་རང་གི་གདོང་པ་ཟེར་ན་ཁྱད་གཞི་རེད་དེ། མཛེས་མ་ཁྱེད་རང་གི་གདོང་པ་ཟེར་ན་ཁྱད་གཞི་རེད། དེ་ལ་ཡོད་པའི་ཁྱད་ཆོས་དང་པོ་མིག་མི་བརྟན་པ་དང་གཅིག་བྱས། སུ་ཡི་ཞལ་ཟས་རྣམ་པར་གསལ་བ་དང་གཉིས་བྱས། དེ་གཉིས་ཁྱད་ཆོས་རེད། འོ་བྱས་ཙང་ཨ་ནི་ཚིགས་བཅད་འདི་གི་ནང་ལོགས་ལ་ཨ་ནི་ཁྱད་གཞི་གདོང་པ་གཅིག་བྱས། ཁྱད་ཆོས་མིག་མི་བརྟན་པ་དང་གཅིག་བྱས། སུ་ཡི་ཞལ་ཟས་གསལ་བ་དང་གཉིས་བྱས་དེ་བཞག། ད་དཔེ་བཞག་ཡོང་དུས་སྐབས་ལ་ག་འདྲ་ཟེར་བཞག་པ་རེད་ཟེར་ན། འདུ་ཤེས་བུང་བ་གཡོ་ལྡན་ནི། གེ་སར་དག་གི་མཚན་གཞིར་མཛེས། དེ་ག་འདྲ་འདུག་ཟེར་ན། ཨ་ནི་འདུ་ཤེས་མེ་ཏོག་པད་མ་ལ་འབུ་བུང་བ་གཡོ་ལྡན་པ་དང་ཨ་ནི་གེ་སར་ཟེའུ་འབྲུ་གི་རྣམ་པ་མཛེས་པ་ནང་བཞིན་འདུག། འོ་ཡ། དེ་ནས་དཔེ་ཅན་མཛེས་མའི་གདོང་དེ་ག་འདྲ་འདུག་ཟེར་ན། འདུ་ཤེས་མེ་ཏོག་པད་མ་ནང་བཞིན་འདུག་ཟེར་ནས་ཁྱད་གཞི་དེ་དང་མཚུན་པ་བཞག་ཚར་བའི་རྗེས་ལ་ད་ཁྱད་ཆོས་དེ་ཚོ་རིམ་པ་བཞིན་དུ་མིག་དེ་ག་འདྲ་འདུག་ཟེར་ན། པད་མའི་ནང་ལ་འབུ་བུང་བ་གཡོ་ལྡན་པ་ནང་བཞིན་འདུག། སུ་ཡི་ཞལ་ཟས་ག་འདྲ་འདུག་ཟེར་ན། ཨ་ནི་གེ་སར་པད་མའི་གི་ཟེའུ་འབྲུ་ནང་བཞིན་འདུག་ཟེར། དཔེ་ཅན་གྱི་ཁྱད་གཞི་གདོང་པ་དེ་དཔེ་གི་ཁྱད་གཞི་པད་མ་ལ་དཔེ་བཞག་ཚར་བའི་རྗེས་ལ་ཁྱད་ཆོས་དེ་ཚོ་རིམ་པ་བཞིན་དུ་པད་མ་ལ་ཡོད་མཁན་རྐྱང་རྐྱང་ཁུར་ནས་འགྲོ་དགོས་རེད་མ་གཏོགས་གཞན་པའི་ཁུར་ནས་འགྲོ་ས་ཡོད་མ་རེད། པད་མ་གཅིག་པོ་ལ་ཡོད་མཁན་གྱི་ཁྱད་ཆོས་དེ་ཚོ་རེ་རེ་བཞིན་དུ་ཨ་ནི་གདོང་པ་ལ་ཡོད་པའི་ཁྱད་ཆོས་དེ་ཚོ་རིམ་པ་བཞིན་དུ་བཞག་ནས་འགྲོ་རྒྱུ་ཡོད་པ་ཡིན་ཙང་ནས། དེ་ནས་དཔེ་ཡི་ཁྱད་གཞི་ཁྱད་ཆོས་དེ་དཔེ་ཅན་གྱི་ཁྱད་གཞི་ཁྱད་ཆོས་རིམ་པ་བཞིན་དེ་ནས་ངག་ལྡན་དང་བཞག་སྟེ་རུ་ཡི་དཔེ། དེ་གསལ་པོ་ཆགས་ས་རེད་བ། དེ་འདྲ་རེད། སྐབས་འདིར་ངག་ལྡན་ལ་དེ་ནས་ཁྱད་ཆོས་གཉིས་པ་ག་རེ་དགོས་རེད་ཟེར་ན། བྱེད་ཀྱི་དྲུག་ཚང་དགོས་ཀྱི་ཡོད་རེད་ཟེར་ལབ། བྱེད་ཀྱི་དྲུག་ཟེར་ན། ཨ་ནི་རྣམ་དབྱེ་བརྒྱད་ཀྱི་ནང་ལོགས་ནས་རྣམ་དབྱེ་དང་པོ་དང་རྣམ་དབྱེ་བརྒྱད་པ་ཕར་ཕུད་པའི་ལྷག་མ་དྲུག་དེ་ལ་བྱེད་ཀྱི་དྲུག་ལབ་དགོས་རེད། ཨ་ནི་དེ་ཁོ་རང་བཞིན་གྱིས་ཚང་འགྲོ་གི་འདུག། བྱེད་ཀྱི་དྲུག་ལ་བསམ་བློ་ཞེ་དྲག་གཏོང་དགོས་ཀྱི་མི་འདུག། ཁོ་རང་བཞིན་གྱིས་བྱེད་ཀྱི་དྲུག་དེ་སླེབས་ཡོང་གི། དཔེར་ན་འདི་ནང་ཆ་བཞག་ན། སུ་ཡི་ཞལ་ཟས་ཟེར་ནས་ཨ་ནི་འབྲེལ་སྒྲ་དང་གེ་སར་དག་གིས་ཟེར་ནས་བྱེད་སྒྲ། བྱས་ཙང་རྣམ་དབྱེ་དེ་ཚོ་རང་བཞིན་གྱིས་སླེབས་ཡོང་གི་འདུག། དེ་ལ་དམིགས་བསལ་གྱི་བསམ་བློ་གཏོང་དགོས་ས་གང་ཡང་མི་འདུག། ལེགས་སྦྱར་སྐད་ཀྱི་ཐོག་ལ་ཡིན་ན་ཚིག་སྡུད་བཟང་འདུག། དེ་ཚོ་ཡང་བསྡུ་འགྲོ་གི་ཡོང་གི་རེད། ཨ་ནི་བོད་སྐད་ཐོག་ལ་དེ་ལ་དམིགས་བསལ་གྱི་བསམ་བློ་གཏོང་དགོས་ཀྱི་མི་འདུག། བྱེད་ཀྱི་དྲུག་དེ་རང་བཞིན་གྱིས་སླེབས་ཡོང་གི་འདུག། འོ་ད་དེ་སྙན་ངག་རྩ་བ་ནང་ཡོད་པའི་ཨ་ནི་ག་རེ་ཟེར་དགོས་རེད། ངག་ལྡན་གྱི་དཔེ། ཨ་ནི་བཞི་སྒྲ་གཅིག་པ་བྱས་ཏེ་ཞུས་ཚར་བ་ཡིན། ད་གོ་དོན་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནང་ལོགས་ལ། དབྱངས་ཅན་གཤོག་ཟུང་བཻ་རྩེ་ན་བཻ་ཌཱུརྱའི། རྒྱུད་མང་ལྷུག་པར་དཀྲོལ་བའི་སྒྲ་དབྱངས་འདི། ཙན་དན་ལྗོན་པའི་ཡལ་འདབ་གཡོ་བའི་ཚེ། ཁུ་བྱུག་མགྲིན་པའི་ལྗང་གླུ་ཇི་བཞིན་སྙན་ཟེར། འོ་དེ་དོན་དག་ག་རེ་ལབ་རེད་ཟེར་ན། ལྷ་མོ་དབྱངས་ཅན་མ་ཁྱེད་རང་གི་ཕྱག་གི་སོར་མོའི་རྩེ་ལ་ཡོད་པའི་བཻ་ཌཱུརྱ་གི་སྤུ་དབྱངས་ལྷུག་པར་འཁྲོལ་བ་གི་སྒྲ་དབྱངས་དེ་ནི། འོ་དེ་གི་ཁྱད་གཞི་ལྷ་མོ་དབྱངས་ཅན་མ་རེད། ཁྱད་ཆོས་དེ་ཕྱག་གི་སོར་མོ་གི། ཕྱག་གི་བྱས་སོར་མོ་གི་བྱས་རྩེ་ན་བྱས་བཻ་ཌཱུརྱ་གི་སྒྲ་སྙན་བྱས་དེ་ལྷུག་པར་འཁྲོལ་བ་བྱས་ལྷུག་པར་འཁྲོལ་བའི་སྒྲ་དབྱངས་བྱས། འོ་བྱས་ཙང་ཁྱད་གཞི་ལྷ་མོ་དབྱངས་ཅན་མ་དེ་ལ་ཡོད་པའི་ཁྱད་ཆོས་ཕྱག་ག་རེ་ཕྱག་གི་སོར་མོ་གི་རྩེ་ན་ཡོད་པའི་བཻ་ཌཱུརྱ་གི་སྒྲ་སྙན་འཁྲོལ་བའི་དབྱངས་དེ་བྱས། འོ་དེ་འདྲས་བྱས་རིམ་པས་བྱས་འདི་ད་ཁྱད་ཆོས་དེ་ཚོ་དཔེ་ག་འདྲས་འདུག་ཟེར་ན། ཙན་དན་གྱི་ལྗོན་ཤིང་དེ་ཁྱད་གཞི་རེད། དེ་ལ་ཡོད་པའི་ཁྱད་ཆོས། ཙན་དན་གྱི་ལྗོན་ཤིང་གི་ཡལ་ག་དང་ཡལ་གའི་གི་རྩེ་མོ་ལ་བྱ་ཁུ་བྱུག་ཆགས་པ་དང་བྱ་ཁུ་བྱུག་གི་ཁ་ནས་སྐད་སྙན་པོ་སྒྲོག་པ་ནང་བཞིན་འདུག་ཟེར། ལྷ་མོ་དབྱངས་ཅན་མ་དེ་ཙན་དན་གྱི་བཟོ་འདྲ་པོ་བྱས། ཨ་ནི་དེ་གི་ཕྱག་དེ་ཙན་དན་གྱི་ཡལ་ག་གི་བཟོ་འདྲ་པོ་བྱས། ཕྱག་གི་རྩེ་མོ་ལ་བྱ་ཁུ་བྱུག་བཞག་པ་དེ་བཻ་ཌཱུརྱ་གི་སྒྲ་སྙན་བཟོ་འདྲ་པོ་བྱས། བཻ་ཌཱུརྱ་གི་སྒྲ་སྙན་དེ་བྱ་ཁུ་བྱུག་གི་བཟོ་འདྲ་པོ་བྱས། དེ་འཁྲོལ་བ་ལ་བརྟེན་ནས་སྐད་སྙན་པོ་སྒྲོག་པ་དེ་བྱ་ཁུ་བྱུག་གི་ཁ་ནས་སྐད་སྙན་པོ་སྒྲོག་པ་ནང་བཞིན་བྱས། འོ་དེ་འདྲས་ཀྱི་ད་དཔེ་གི་ཁྱད་གཞི་ཁྱད་ཆོས་དང་དཔེ་ཅན་གྱི་ཁྱད་གཞི་ཁྱད་ཆོས་དེ་ཚོ་བང་རིམ་རིམ་པ་བཞིན་དུ་སྦྱར་ནས་འགྲོ་རྒྱུ་ཡོད་དགོས། དཔེ་ཅན་གྱི་ཁྱད་གཞི་ག་འདྲས་ཀྱི་ངེས་བཟོས་ཚར་ན་ཁྱད་ཆོས་དེ་ཚོ་གང་ག་ད་གིན་དཔེ་གི་ཁྱད་གཞི་ག་འདྲས་བྱས་ན་དེའི་ཐོག་ནས་ཡར་བརྩིས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་དེ་དང་འབྲེལ་བ་མེད་མཁན་དེ་ཚོ་ཁྱེར་འགྲོ་ཆོག་གི་མ་རེད། དེ་འདྲས་བྱས་མཚུངས་པ་མང་པོ་ཅིག་མཉམ་དུ་སྦྱར་ཡོད། དེ་ནས་ དབྱངས་ཅན་མ་ཁྱེད་རང་དཔག་བསམ་གྱི་ཤིང་ནང་བཞིན་དུ་ཁྱེད་རང་གི་ཕྱག་དེ་ནི་དཔག་བསམ་གྱི་ཤིང་གི་ཡལ་ག་ནང་བཞིན་དུ་དེའི་རྩེ་མོ་ལ་ཡོད་པའི་བཻ་ཌཱུརྱའི་སྒྲ་སྙན་དེ་ནི་ཁོ་ཡང་འདི་ནི་བྱ་ཀི་ཤུ་ནང་བཞིན་དུ་དེ་འཁྲོལ་བ་ལ་བརྟེན་ནས་སྐད་སྙན་པོ་གྲགས་པ་དེ་ནི་བྱ་ཀི་ཤུ་གྲགས་པ་ནང་བཞིན་དུ་ཟེར་ན། མཚུངས་པ་མང་པོ་ཅིག་ཡོད། མཚུངས་པ་རེ་རེ་གི་མཐའ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་འདྲ་བོ་འདུག་ཟེར་མཁན་མང་པོ་སྦྱར་ཡོད་མ་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་གཅིག་མ་གཏོགས་སྦྱར་ཡོད་མ་རེད། དེ་ནས་ཕུ་འདི་བརྩོན་པའི་བུང་བ་ཇི་བཞིན་གཡོ་ཟེར་གཅིག་མ་གཏོགས་བྲིས་ཡོད་མ་རེད། འོ་དེ་བྱས་པ་དེ་ཚོ་ལ་ག་རེ་ལབ་ཡོད་ཟེར་ན། དེ་ནི་བཞི་སྒྲ་གཅིག་པ་ཅན། འོ་དེ་འདྲ་ཞིག་རེད་ཤག་འདི་ཁྱོད་ཚོ་ས་ངོ་དེ་ཡོད་མ་རེད། ཚགས་ཆེན་པོ་ཞེ་དྲག་ཡོད་རེད། འོ་ཡ། ད་བཞི་སྒྲ་དུ་མ་ཅན་གྱི། ག་རེ་ཟེར་དགོས་རེད། དེར་རྒྱན་དུ་ཞུ་གི། ངོ་དེབ་ཀྱི་དཔེ་དུ་ཞུ་གི། སྙན་ངག་རྩ་བ་ནང་ལོགས་ལ། པདྨ་སྐྱེས་ཕྱིར་ལུས་ཕྲ་མ། པདྨ་བཞིན་དུ་དེ་ཡི་གདོང་། སྦྲང་རྩི་སྐྱེས་བུ་ཇི་བཞིན་དུ། བདག་གིས་འཐུང་ཞིང་ཚུལ་བཞིན་བརྩི། འོ་དེ་ག་རེ་ལབ་ཡོད་རེད་ཟེར་ན། པདྨ་སྐྱེས་ཟེར་ན་པདྨའི་ཡལ་བ་ལ་གོ། པདྨའི་ཡལ་བ་དང་འདྲ་བའི་ཨ་ནི་ལུས་ཕྲ་མ་དེ་གིས། ཨ་ནི་མེ་ཏོག་པདྨ་དང་འདྲ་བའི་གདོང་པའི་གི་ངོས་ལ། ཨ་ནི་འབུ་བུང་བ་དེ་ཚོ་གིས་སྦྲང་རྩི་ལ་སྤྱོད་པ་ནང་བཞིན་གྱི་བདག་གིས་ཀྱང་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གདོང་པ་ལ་ག་རེ་ཟེར་དགོས་རེད། འོ་བྱས་པ་ཡིན། འོ་ཡ་འདི་ག་རེ་ལབ་རེད་ཟེར་གི་འདི་ག་ལ་དེ་ནས་བུ་མོ་གཅིག་གི་གཟུགས་པོ་དེ་པདྨའི་ཡལ་བ་ནང་བཞིན་འདུག་གདོང་པ་དེ་པདྨ་ནང་བཞིན་འདུག་ཨ་ནི་དེ་ལ་ངེད་ཀྱིས་འདོད་པའི་འོ་བྱས་པ་དེ་ནི་འབུ་བུང་བ་དེ་ཚོ་གིས་སྦྲང་རྩི་འཇོབ་པ་ནང་བཞིན་འདུག་འོ་དེ། ཁྱད་གཞི་གཅིག་ལ་ཁྱད་ཆོས་གཉིས་སྦྱར་ནས་བཤད། ཁྱད་གཞི་ཁྱད་ཆོས་དེ་དག་གི་བར་དུ། མཚུངས་པ་གསལ་བྱེད་ཀྱི་སྒྲ་རེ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 ་བཞག་ནས་མཚུངས་པ་གསལ་བྱེད་ཀྱི་སྒྲ་གསུམ་བཞག་པ་དེ་ཡིན་ས་ནས་བཞི་སྒྲ་དུ་མ་ཅན། དོན་དག་འགྲོ་སྟངས་གཅིག་པ་རེད། དཔེ་ཅན་གྱི་ཁྱད་གཞི། ཨ་ནི་ལུས་ཕྲ་དེ་རེད། བུ་མོ་དེ་གི་གཟུགས་པོ་ཕྲ་བོ་ཡིན་པ་དེ་རེད། དེ་ལ་ཡོད་པའི་ཁྱད་ཆོས་དང་པོ་གདོང་པ་དེ་རེད། ཁྱད་ཆོས་གཉིས་པ་དེ། ཨ་ནི་མིག་གི་འོ་བྱེད་པ་དེ་རེད། འོ་དེ་དཔེ་བཞག་ཡོང་དུས་ག་ལ། ཨ་ནི་པདྨ་ནང་བཞིན་ག་རེ་ཟེར་དགོས་རེད། གཟུགས་པོ་དེ་པདྨའི་ཡལ་བ་ནང་བཞིན་རེད། ཞལ་རས་དེ་པདྨོ་ནང་བཞིན་རེད། ངས་འོ་བྱེད་པ་དེ་ནི་འབུ་བུང་བའི་གི་ཨ་ནི་ལྕེ་བཞག་པ་ནང་བཞིན་རེད་ཟེར། འོ་ཡ་ད་ཤེས་ས་རེད་བ། པདྨ་སྐྱེས་ནང་བཞིན་པདྨའི་ཡལ་བ་ནང་བཞིན་གྱི་བུ་མོ་ལུས་ཕྲ་མ་དེ་གིས་དེ་ལ་ཡོད་པའི་མེ་ཏོག་པདྨ་ནང་བཞིན་གྱི་ཨ་ནི་གདོང་པ་དེ་ལ་སྦྲང་རྩི་སྤྱོད་པ་འབུ་བུང་བ་དེ་ཚོ་གིས་འཇོབ་པ་ནང་བཞིན་གྱི་བདག་གིས་ཀྱང་འོ་བྱས་ནས་འཐུང་ཞིང་འཐུང་ཞིང་བརྩེས་པ་ཡིན། འཐུང་ཞིང་འཐུང་ཞིང་བརྩེས་ཟེར་བདག་གིས་ཀྱང་འོ་བྱས་པ་ཡིན། འོ་དེ་ནི་ལའོ། འདི་ཡི་དཔེ་གི་ཁྱད་གཞི་ཁྱད་ཆོས་དེ་དཔེ་ཅན་གྱི་ཁྱད་གཞི་ཁྱད་ཆོས་དེ་ཚོ་རིམ་པ་བཞིན་དུ་ངོ་དེབ་དང་སྦྱར་ཏེ་ཡོད་ལ། སྦྱར་ཏེ་ཡོད་པ་ཡིན་པ་གང་ཞིག་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་མང་པོ་ཅིག་བྲིས་ཆོག་པ་ཡིན་ཙང་ནས་ཨ་ནི་བཞི་སྒྲ་དུ་མ་ཅན་ཡིན། འོ་ཡ་དེ་ནས་གོ་དོན་དེ་དང་མཐུན་པ། རྩོམ་རིག་འཇུག་སྒོ་ནང་ལོགས་ལ། ངེད་ཀྱི་བཤད་ཚ་ཇི་སྲིད་ཁྱེད་ཀྱི་སྐུ། ལྟ་ན་སྡུག་པའི་ཞལ་མཆུ་པདྨོ་བཞིན། མ་འདྲེས་རྣམ་པར་བཀྲ་བའི་འགྲེལ་བཤད་ཀྱང་། ཕུ་དུད་བརྩོན་པའི་བུང་བ་ཇི་བཞིན་གཡོ། འོ་དེ་ག་རེ་ལབ་དགོས་རེད་ཟེར་ན། མངོན་པར་དགའ་བའི་བཤད་ཚ་ནང་བཞིན་གྱི། ལྷ་ཡི་མངོན་པར་དགའ་བའི་བཤད་ཚ་ནང་བཞིན་གྱི་ཁྱེད་རང་གི་སྐུ་མཛེས་པོ་དེ་གི་ངོས་ལ། ལྟ་ན་སྡུག་པའི་གི་ཞལ་རས་དེ་ནི་མེ་ཏོག་པདྨ་ནང་བཞིན་རེད། མ་འདྲེས་རྣམ་པར་ཁྲ་ལྷམ་མེ་བཟོ་ཡག་གི་མིག་དེ་ཡང་ཕུ་དུད་བརྩོན་པའི་གི་འབུ་བུང་བ་ནང་བཞིན་རེད། འོ་ཡ་ཁྱད་གཞི་ཁྱེད་རང་གི་སྐུ་དེ་ནི་མེ་ཏོག་ལྡུམ་ར་ནང་བཞིན་རེད། དེ་ལ་ཡོད་པའི་ཁྱད་ཆོས་དང་པོ་ཁྱེད་རང་གི་ཞལ་རས་དེ་ནི་ཨ་ནི་ག་རེ་ཟེར། མེ་ཏོག་པདྨ་ནང་བཞིན་རེད། ཨ་ནི་དེའི་ངོས་ལ་ཡོད་པའི་ཁྱེད་རང་གི་མིག་དེ་ནི་ཨ་ནི་འབུ་བུང་བ་ནང་བཞིན་རེད་ཟེར་ནས་ད། དེ་ཚོ་ད་གང་ག་གི་མཐའ་ལ་ཨ་ནི་བཞི་སྒྲ་ཡང་ཡང་བྲིས་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་ཨ་ནི་གསུམ་བྲིས་ཡོད། ཇི་བཞིན་ཟེར་མཁན་དང་ཨ་ནི་པདྨོ་བཞིན་ཟེར་མཁན་དང་བུང་བ་བཞིན་ཇི་བཞིན་ཟེར་ནས། ཨ་ནི་དཔེ་གི་ཁྱད་གཞི་མཚུངས་པ་བཞག་གཅིག་བྱས་ཁྱད་ཆོས་མི་འདྲ་བ་མཚུངས་པ་གཉིས་བཞག་ཡོད། ཨ་ནི་བྱས་ཙང་གདམས་པའི་མཚུངས་པ་གསུམ་བཞག་མཚུངས་པ་གསུམ་ཀ་དེ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་གསུམ་བཞག་པ་ཡིན་ཙང་ནས་ངག་ལྡན་ཡིན་པ་གང་ཞིག་ལ་གཞི་སྒྲ་དུམ་པ་གཅིག་གི་ངག་ལྡན་ཟེར། འོ་དེ་འདྲའི་བཟོ་འདྲ་ཅིག་ས་རེད། ད་དེ་ནས་མར་29པ་ཟླ་བ་གཉིས་པའི་དཔེ། 30པ་དགོངས་དག 30པ་ཟླ་བ་གཉིས་པའི་དཔེ། ཟླ་བ་གཉིས་པའི་དཔེ་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ཨ་ནི་མཚན་བཅས་ཀྱི་དཔེ་དེ་སྔོན་ལ་བཀོད། མཚན་བཅས་ཀྱི་ག་རེ་ཟེར་དགོས་རེད། མཚན་བྱ་གི་དོན་དག་དེ་སྔོན་ལ་བཀོད། དེ་མཚོན་པའི་གི་དཔེ་དེ་ཚིག་ཟླ་བའི་གི་ཚུལ་དུ་རྗེས་ལ་བཀོད། མཚུངས་པ་གསལ་བྱེད་ཀྱི་སྒྲ་ཤུགས་ལ་བསྟན་པའི་གི་རྒྱན་དེ་ལ་ཟླ་བ་གཉིས་པའི་དཔེ། འོ་ཡ། དེ་ལ་ཁྱད་ཆོས་དང་པོ་ག་རེ་དགོས་ཀྱི་རེད་ཟེར་ན། མཚན་བྱ་གི་དོན་གྱི་དངོས་པོ་དེ་སྔོན་ལ་བཀོད་དགོས། མཚོན་བྱེད་དཔེ་ཡི་དངོས་པོ་དེ་རྗེས་ལ་བཀོད་དགོས། མཚོན་བྱེད་དཔེ་ཡི་དངོས་པོ་དེ་མཚོན་བྱ་དོན་གྱི་དངོས་པོ་དེ་མཚོན་པའི་ཚིག་ཟླ་བའི་ཚུལ་དུ་བཀོད་པ། ཚིག་གྲོགས་པོའི་ཚུལ་དུ་བཀོད་པ། ཚིག་རོགས་པོའི་ཚུལ་དུ་བཀོད་པ་ཡིན་ཙང་ནས་ཟླ་བ་གཉིས་པོ་ཟེར། བཀོད་པའི་རྗེས་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་བྲི་རྒྱུ་ཡོད་མ་རེད། མཚུངས་པ་ཤུགས་ལ་བསྟན་དགོས། མཚུངས་པ་རེད་ཟེར་ནས་ལབ་དགོས་མ་རེད། མཚུངས་པ་དེ་ཤུགས་ལ་གོ་དགོས། ཨ་ནི་དཔེ་རྒྱན་32ཀྱི་ནང་ལོགས་ནས་མཚུངས་པ་གསལ་བྱེད་ཀྱི་སྒྲ་བྲི་མི་དགོས་ས་ཁག་བཞི་ལྔ་ཅིག་ཡོད་རེད། དེ་ཚོ་ཞར་ལ་ཤེས་པ་བྱེད་དགོས། འོ་ཡ། ཡང་བསྐྱར་གོ་དོན་ཅིག་བཤད། མཚན་བྱེད་དཔེ་དེ་སྔོན་ལ་བཀོད་ནས་དེ་མཚོན་པའི་གི་དཔེ་དེ་ཚིག་ཟླ་བའི་ཚུལ་དུ་རྗེས་ལ་བཀོད་ནས་མཚུངས་པ་ཤུགས་ལ་གོ་བར་བྱེད་པའི་རྒྱན་དེ་ལ་ཨ་ནི་ཟླ་བ་གཉིས་པའི་དཔེ་ཟེར། དེ་ནས་སྙན་ངག་རྩ་བ་ནང་ལོགས་ལ། རྒྱལ་པོ་རྣམས་ནི་གཞན་གྱིས་ཀྱང་། ད་ལྟ་ཁྱེད་འདྲ་གཅིག་ཀྱང་མེད། ཨ་ནི་ཡང་འདི་དག་གི་ག་རེ་ཡོད། ད་ལྟ་ཁྱེད་འདྲ་གཅིག་ཀྱང་མེད། དེ་ནི་ཡོན་ཏན་ཚད་ན་དཔག་བསམ་ནི། ཀུན་མཐུན་ནི། གཉིས་པ་ངེས་པ་ཡོད་མ་ཡིན། འོ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དང་པོ་མཚོན་བྱ་དོན་གྱི་དངོས་པོ་ག་རེ་བཀོད་ཡོད་རེད་ཟེར། རྒྱལ་པོ་རྣམས་ནི་གཞན་གྱིས་ཀྱང་། སྔོན་གྱི་དུས་སུ་རྒྱལ་པོ་ང་ལས་འདས་ལ་སོགས་པ། གསེར་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། དངུལ་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ། ལྕགས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་འགྲན་དུ་མེད་པའི་རྒྱལ་པོ་མང་པོ་དེ་ཚོ་སྔོན་མ་བྱུང་མྱོང་བ་རེད། དེ་ནི་ཡིན་ན་ཡང་ད་ལྟའི་གི་ཆ་ལ་རྒྱལ་པོ་ཁྱེད་རང་ནང་བཞིན་སུ་གཅིག་ཡོད་མ་རེད། འོ་དེ་དག་བརྗོད་བྱ། མཚོན་བྱ་དོན་གྱི་དངོས་པོ། དེ་མཚོན་པའི་གི་དཔེ། ཚིག་ཟླ་བའི་ཚུལ་དུ་རྗེས་ལ་ག་རེ་བཀོད་ཡོད་རེད་ཟེར་ན། ཡོན་ཏན་ཚད་ན་དཔག་བསམ་ནི། གཉིས་པ་ངེས་པ་ཡོད་མ་ཡིན་ཟེར་དུས་སྐབས་ལ། འཇིག་རྟེན་འདི་ཡི་ཐོག་ལ་དཔག་བསམ་གྱི་ཤིང་ཟེར་མཁན་དེ། ཡོན་ཏན་གྱི་ཚད་ལ་དཔག་བསམ་གྱི་ཤིང་ཟེར་མཁན་དེ་རྐང་གཅིག་མ་གཏོགས་གཉིས་ག་དུས་ཡིན་ན་ཡོད་མ་རེད་དེ་བཀོད་པ། འོ་ཡ། འཇིག་རྟེན་འདི་ཡི་ཐོག་ཁྱེད་རང་ནང་བཞིན་གྱི་རྒྱལ་པོ་སྟོབས་ཆེན་པོ་གཅིག་མ་གཏོགས་ཡོད་མ་རེད། ཁྱེད་རང་མ་གཏོགས་ཡོད་མ་རེད། ཡོན་ཏན་དཔག་བསམ་གྱི་ཤིང་ཟེར་མཁན་དེ་ལ་རྐང་གཅིག་མ་གཏོགས་གཉིས་ཡོད་མ་རེད། འོ་ད་དེ་འདྲ་བྱས་ནས་བཀོད་པ་རེད། དེ་བྱས་པ་དེ་ལ་ཟླ་བ་གཉིས་པའི་དཔེ། འོ་དེ་ནས་ད་དེ་ཡང་འགྲེལ་བརྗོད་དེ། ད་ལྟའི་གི་སྙན་ངག་གི་སྙན་ངག་མེ་ལོང་མའི་འགྲེལ་བརྗོད་གང་ག་ད་ག་རང་ལ་དེ་རེད་ཟེར་སྐད་བྲིས་ཡོད་མ་རེད། ངས་བསམ་ཚུལ་བྱས་ན་ཡང་། རྒྱལ་པོ་རྣམས་ནི་གཞན་གྱིས་ཀྱང་ཟེར་ཡག་གི་རྒྱལ་པོ་དེ་ཚོ་སྔོན་གྱི་རྒྱལ་པོ་ང་ལས་འདས་ལ་སོགས་པ་དེ་འདྲས་དང་། ཉེ་རབས་ཀྱི་རྒྱལ་པོ་ཨ་ནི་ག་རེ་ཟེར་དགོས་རེད། གུཔྟ་གི་སྦས་པའི་རྒྱལ་པོ་རྒྱལ་རབས་གཅིག་ཏུ་དེ་འདྲས་བྱུང་བ་རེད། དེ་ནི་ཡིན་ན་ཡང་ད་ལྟའི་གི་ཆ་ལ་ཨ་ནི་སློབ་དཔོན་དཎྜི་ཁོ་རང་བསྡད་བསྡད་ས་གི་རྒྱལ་པོ་དེ་དེ་རེད། པཱ་ལི་བའི་རྒྱལ་རབས་བདུན་པ་ན་སི་ཝརྨ་ཟེར་མཁན་དེ་རེད། ཨ་ནི་པཱ་ལི་བའི་རྒྱལ་རྒྱུད་ན་སི་ཝརྨ་ཁྱེད་འདྲ་བོ་སུ་གཅིག་ཡོད་མ་རེད། ཨོ་བྱས་ཙང་དེ་གོ་གི་རེད་དྲན་གི། ཨ་ནི་བྱས་ཙང་འཇིག་རྟེན་འདི་ཡི་ཐོག་ལ་དཔག་བསམ་གྱི་ཤིང་ཟེར་མཁན་དེ་རྐང་གཅིག་མ་གཏོགས་ཡོད་མ་རེད་བ། ཨོ་བྱས་ཙང་དོན་དག་ཐོག་ལ་དེ་འདྲ་འདྲ་ཟེར་གོ་གི་རེད་དྲན་གི་ཡོད། དེ་ནས་འཇམ་མགོན་ས་སྐྱ་པཎྜི་ཏའི་གི་ས་སྐྱའི་ལེགས་བཤད་ནང་ལོགས་ཀྱི་ཨ་ནི་རྒྱན་མང་ཆེ་བ་ཅིག་དེ་ཟླ་བ་གཉིས་པའི་དཔེ་དང་དེ་ནས་དོན་གཞན་འགེབས་པའི་རྒྱན་ཆགས་ཏེ། ཨོ་དེ་ཡང་ཧ་གོ་བ་ཅིག་དེ་ནས་གོ་དོན་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནང་ལོགས་ལ། གླིང་དུ་གཏམ་སྤྱོད་དབང་ཕྱུག་ལྡན་པའི་བུ། མང་ཡང་གོང་ས་ཆེན་པོའི་དོ་ཟླ་མེད། མངོན་སུམ་མཁའ་ཡི་རྒྱུ་སྐར་མང་ན་ཡང་། ཆུ་ཤེལ་དབང་པོའི་དཀྱིལ་འཁོར་གཅིག་ཏུ་ངེས། ཨོ་དེ་ག་རེ་ལབ་རེད་ཟེར་ན། འཛམ་བུ་གླིང་འདི་ལ་སྟོབས་ཆེན་པོ་དང་ཆབ་སྲིད་པ། དམག་དོན་པ། དཔལ་འབྱོར་པ། རིག་གནས་པ། ང་ཡི་ང་ཡི་ཟེར་མཁན་གྱི་ཞེ་དྲག་མང་པོ་ཡོད་རེད། དེ་ནས་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཁྱེད་རང་འགྲན་པའི་ཟླ་སུ་གཅིག་ཡོད་མ་རེད་ཟེར་ཏེ་མཚོན་བྱ་དོན་གྱི་དངོས་པོ་རེད། དེ་མཚོན་པའི་མཚོན་བྱེད་དཔེ་དེ་ཟླ་བ་གཉིས་པའི་ཚུལ་དུ་རྗེས་ལ་ག་རེ་བཀོད་ཡོད་རེད་ཟེར་ན། མངོན་སུམ་ནམ་མཁའི་ངོས་ལ་སྐར་མ་བྱེ་བ་ཁྲག་ཁྲིག་འབུམ་ཕྲག་མང་པོ་ཡོད་རེད། དེ་ནས་ནམ་མཁའི་ཟླ་བ་ཆུ་ཤེལ་དབང་པོ་ཟེར་མཁན་དེ་གཅིག་མ་གཏོགས་མི་འདུག་བ། འོ་དེ་བཀོད། འོ་ད་དེ་བྱས་པ་དེ་སེམས་ལ་ངས་ག་རེ། ཟླ་བ་གཉིས་པའི་དཔེ། འོ་དེ་འདྲའི་བཟོ་འདྲ་ཅིག་ས། འོ་ཡ་དེ་ནས་31པ་ཚུལ་བཞག་དཔེ། ཚིགས་བཅད་31པ་མཐུན་ཕྱོགས་ཀྱི་དཔེ་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ་ཨ་ནི། མཆོག་དམན་ཕྱེ་བའི་དཔེ་དེ་ཉིད་བྱེད་ལས་ཀྱི་སྒོ་ནས་མཚུངས་པ་ཤུགས་ལ་བསྟན་པའི་དཔེ་ཅིག་ལ་ཨ་ནི་མཐུན་ཕྱོགས་ཀྱི་དཔེ། མཆོག་དམན་ཕྱེ་བའི་དཔེ་དེ་ཟེར་ན་དཔེ་དེ་ཡག་པོ་བྱས། དཔེ་ཅན་དེ་དེ་འདྲའི་ཡག་པོ་མེད་མཁན་ཅིག་ཡིན་ན་ཡང་ཁོང་ནི་བྱེད་ལས་ཀྱི་ཐོག་ནས་མཚུངས་པ་དེ་ཤུགས་ལ་གོ་ཐུབ་པ་བསྟན་པའི་ཕྱིར། འོ་ཡ་འདི་གི་མཚན་ཉིད་དེ་ལ་ཁྱད་ཆོས་གསུམ་ཟེར་དགོས། དང་པོ་དཔེ་དེ་ཉིད་མཆོག་དམན་ཆེན་པོ་ཡིན་དགོས། གཉིས་པ་དེ། ཁོང་གཉིས་མཆོག་དམན་ཆེན་པོ་ཡིན་ན་བྱེད་ལས་སྒོ་ནས་མཚུངས། བྱེད་ལས་སྒོ་ནས་མཚུངས་ཟེར་ཡ་དེ་ག་རེ་རེད། དཔེར་ན་ཆ་བཞག་ན་གླང་པོ་ཆེ་དང་ཨ་ནི་ཙི་ཙི་གཉིས་ཀ་ལ་རྐང་ལག་བཞི་ཀ་ཡོད་པ་གཅིག་པ་རེད་ཟེར། ཨ་ནི་གླང་པོ་ཆེ་དང་ཙི་ཙི་གཉིས་ཀ་ལྟོ་གོས་ཀྱི་དོན་དུ་ལས་ཀ་བྱེད་པ་གཅིག་པ་རེད་ཟེར་ན། ཁོང་གཉིས་ཁྱད་ཆོས་ག་ཚོད་ཡོད་ན་བྱེད་ལས་གཅིག་པ་རེད་ཟེར། འོ་དེ་བྱས་པ་དེ་ཚོ་བྱེད་ལས་མཚུངས་པ། མཆོག་དམན་ཕྱེ་བ་ཕྱེ་ན་ཡང་བྱེད་ལས་སྒོ་ནས། མཚུངས་པ་བཞག་ཟེར་མཁན་དེ་ཡང་མཚུངས་པ་ཤུགས་ལ་བཞག་པ་ཁོ་དེ་གཉིས་མཚུངས་ཀྱི་འདུག་ཟེར་གྱི་སྒྲ་དེ་དངོས་སུ་བྲི་དགོས་མ་རེད། འོ་དེ་བྱས་པ་དེ་ཚོ་ལ་ག་རེ་ལབ་རེད་ཟེར་ན། མཐུན་ཕྱོགས་ཀྱི་དཔེ། དེ་རེད། བྱས་ཙང་ད་སྙན་ངག་རྩ་བ་ནང་ལོགས་ལ། སྤུ་ལོང་མ་བྲལ་མཐོ་རིས་དང་། ཁྱེད་ཀྱི་ས་སྲུང་མེལ་ཚེ་བྱེད། དེ་ཡི་གྲོས་འདེབས་ལྷ་མོ་དང་། ཁྱེད་ཀྱི་མི་ཡི་བདག་པོ་འཇམ། འོ་དེ་ག་རེ་ལབ་ཡོད་རེད་ཟེར་ན། སྤུ་ལོང་མ་བྲལ་ཟེར་ན་ལྷའི་དབང་པོ་བརྒྱ་བྱིན་ལ་ལབ་དགོས། ཨ་ནི། ལྷ་མ་ཡིན་གྱི་རྒྱལ་པོ་སྤུ་ལོང་མ་ཟེར་མཁན་དེ་གི་དགྲ་བོ་ཡིན་མཁན་དཔེ། ཨ་ནི། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་མཐོ་རིས་ལྷ་ཡི་གི་ཡུལ་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། རྒྱལ་པོ་ཆེན་པོ་ཁྱེད་རང་གིས་ཁྱེད་རང་ལ་དག་པའི་ས་གནས་དེ་ལ་མེལ་ཚེ་བྱེད་ཀྱི་ཡོད་རེད། སྲུང་སྐྱོབ་བྱེད་ཀྱི་ཡོད་རེད། འོ་ཡ། དཔེ་ཁྱད་པར་བ་ལྷའི་དབང་པོ་བརྒྱ་བྱིན་བཞག་དཔེ་ཅན་ཕལ་པ་མི་གི་རྒྱལ་པོ་སྤྱིར་བཏང་པ་ཅིག་བཞག་པ་རེད། འོ་དེ་ནི་བྱེད་ལས་སྒོ་ནས་ག་རེ་མཚུངས་ཡོད་རེད་ཟེར་ན། ལྷའི་དབང་པོ་བརྒྱ་བྱིན་གྱིས་ལྷ་གནས་ཡོངས་རྫོགས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། མིའི་རྒྱལ་པོ་ཆེན་པོ་ཁྱེད་རང་གིས་ཁྱེད་རང་ལ་དག་པའི་ས་གནས་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སྲུང་སྐྱོབ་བྱེད་ས་གི་ས་གནས་ཆེ་ཤོས་ག་རེ་ཡིན་ན་ཡིན། ས་ལ་མཆོག་དམན་ག་ཚོད་ཡོད་ན་ཡིན། གང་ལྟར་ཁོང་གཉིས་ཀས་སོ་སོ་ལ་དག་པའི་ས་ཆ་དེ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་བྱེད་ལས་དེ་མཚུངས་པ་ཡིན་ཙང་ནས་ཨ་ནི་བྱེད་ལས་མཚུངས་པ། ཡིན་ན་ཡང་མཚུངས་ཀྱི་འདུག་ཟེར་མཁན་སྒྲ་དེ་རྒྱག་དགོས་མ་རེད། ད་ག་ནང་བཞིན་གྱི་ཨ་ནི་ལྷའི་དབང་པོ་བརྒྱ་བྱིན་དེ་ཡིས་དྲེགས་པའི་ང་རྒྱལ་དང་ལྡན་པའི་ལྷ་མ་ཡིན་གྱི་དམག་དཔོན་དེ་དག་རྩ་མེད་རང་བཞིན་གྱི་རྡུང་རྡེག་གཏོང་གི་ཡོད་པ་རེད་ལ། མིའི་རྒྱལ་པོ་ཆེན་པོ་ཁྱེད་རང་གིས་ནི་ཁྱེད་རང་གི་ཁ་གཏད་བྱེད་པའི་རྒྱལ་ཕྲན་དེ་ཚོ་རྩ་མེད་རང་བཞིན་གྱི་རྡུང་རྡེག་གཏོང་གི་ཡོད་རེད་ཟེར། འོ་བྱས་ཙང་ད་ལྷའི་དབང་པོ་བརྒྱ་བྱིན་གྱིས་ཨ་ནི་ཁོ་རང་ལ་དག་པའི་ལྷ་ཡི་སྲུང་སྐྱོབ་བཟོ་ཡ་དང་གཅིག་བྱས། དེ་གི་ཁ་གཏད་ལྷ་མ་ཡིན་གྱི་དབང་པོ། ལྷ་མ་ཡིན་གྱི་ས་གནས་རྩ་མེད་གཏོང་ཡ་དེ་གཉིས་བྱེད་ཀྱི་ཡོད་རེད། མིའི་རྒྱལ་པོ་ཆེན་པོ་ཁྱེད་རང་གིས་ཁྱེད་རང་ལ་དག་པའི་ས་གནས་དེ་སྲུང་སྐྱོབ་བཟོ་ཡ་དང་སོ་སོ་ལ་ཁ་གཏད་གཅོག་མཁན་གྱི་མཐའ་མཚམས་ཀྱི་རྒྱལ་ཕྲན་དེ་ཚོ་རྩ་མེད་གཏོང་གི་ཡོད་རེད། འོ་བྱས་ཙང་ཁོང་གཉིས་མཆོག་དམན་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་ན་ཡང་བྱེད་ལས་གཅིག་པ་གཅིག་པ་ཟེར། འོ་དེ་ཁྱབ། ཡིན་ན་དེ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་བྲི་རྒྱུ་ཡོད་མ་རེད། མཚུངས་པ་དེ་ཤུགས་ལ་གོ་དགོས། འོ་དེ་བྱས་པ་དེ་ཚོ་ལ་མིང་ག་རེ་ལབ་ཡོད་རེད་ཟེར་ན། དེ་ནས་མཐུན་ཕྱོགས་ཀྱི་དཔེ། འོ་དེ་དཔེ་ཆ་བཞག་ན་ང་ཚོས་ཨ་ནི་ནམ་མཁའི་ཉི་མ་གིས་གླིང་བཞི་ཡོངས་རྫོགས་གསལ་པོ་བྱེད་ཀྱི་ཡོད་རེད། ཤར་གྱི་གློག་གིས་སོ་སོའི་ཁང་པའི་ནང་ལོགས་ལ་ཨ་ནི་གསལ་པོ་བྱེད་ཀྱི་ཡོད་རེད། ནམ་མཁའི་ཉི་མ་གིས་ཨ་ནི་འཇིག་རྟེན་གླིང་བཞི་གི་མུན་པ་སེལ་གྱི་ཡོད་རེད། ཤར་གྱི་ནང་ལོགས་ཀྱི་ཨ་ནི་གློག་སྒྲོན་དེ་གིས་ཤར་གྱི་ནང་གི་མུན་པ་སེལ་གྱི་ཡོད་རེད་ཟེར་ལབ་ན། ཁོང་གཉིས་མཆོག་དམན་ཆེ་ཆུང་ཞེ་དྲག་ཡོད་རེད། ཡིན་ན་ཡང་བྱེད་ལས་གཅིག་པ་རེད། མུན་པ་སེལ་བར་བྱེད་པ་དང་གཞན་སྣང་འབྱེད་པའི་བྱེད་ལས་དེ་གཅིག་པ་རེད། འདི་ཤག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 ་འོ་དེ་ནས་བྱས་པ་དེ་ལ་ག་རེ་ལབ་སོང་། ཨ་ནི་མཐུན་ཕྱོགས་ཀྱི་དཔེ། དེ་ནས་གོ་དོན་དེ་དང་མཐུན་པ། རྩོམ་རིག་འཇུག་སྒོ་ནང་ལོགས་ལ། ཐིག་ལེ་ཆུང་མས་མོས་པའི་སེམས་ཁམས་འགུག་ཨ་ཅེ་འབྲུག་མོས་ཨ་ནི་གླིང་རྗེའི་བདག་པོ་སྟེ། ཐིག་ལེ་ཤེད་ཅན་མ་དེ་ལྷ་ཡུལ་དང་། སྲས་ལྕམ་འབྲུག་མོའི་སྙན་གྲགས་མི་ཡི་སྙན། འོ་དེ་ག་རེ་ལབ་རེད་ཟེར་ན། ལྷའི་བུ་མོ་ཐིག་ལེ་ཆུང་མ་ཟེར་མཁན་དེ་གིས་ལྷ་ཡི་མི་བུ་ཆེན་པོ་ཚངས་པ་ཡང་སེམས་པ་བཀུག་ཐུབ་ཀྱི་ཡོད་རེད་ཞེས་དཔེ་བྱས་པ། དཔེ་ཅན་དེ་ལས་དམན་པ་ཨ་ཅེ་འབྲུག་མོ་གིས་གླིང་གེ་སར་རྒྱལ་པོ་གི་སེམས་པ་བཀུག་པ་རེད། གླིང་གེ་སར་རྒྱལ་པོ་ཨ་ནི་སོ་སོ་གི་བདག་པོ་བསྟེན་པ་རེད། ད་ག་ནང་བཞིན་གྱི་ལྷའི་བུ་མོ་ཐིག་ལེ་ཆུང་མ་གི་མཚན་སྙན་གྲགས་དེ་ལྷ་ཡུལ་ཡོངས་རྫོགས་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ཅེ་འབྲུག་མོ་གི་མཚན་སྙན་གྲགས་དེ་མི་ཡུལ་ལ་ཆགས་བསྡད་ཀྱི་ཡོད་རེད། ད་ཁོང་གཉིས་ཀ་གི་ཨ་ནི་རང་གི་མཛའ་བོ་ཟེར་དགོས་ཀྱི་ཡོད་ན་ཕར་ཕྱོགས་ཀྱི་མི་གཅིག་སེམས་པ་བཀུག་པའི་གི་ཐོག་ནས་རེད། ད་ག་ནང་བཞིན་གྱི་མཚན་དང་སྙན་གྲགས་ཀྱི་ཆ་ནས་བྱེད་ལས་མཚུངས་པ་དེ་ཆེ་ཆུང་དང་མང་ཉུང་གི་ཁྱད་པར་ཡོད་ན་ཡང་བྱེད་ལས་ཙམ་མཚུངས་པ་ཡིན་ཙང་ནས་ཨ་ནི་བྱེད་ལས་མཚུངས་པ་ཟེར། འོ་འདི་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་བྲི་དགོས་མ་རེད། འོ་ད་དེ་འདྲའི་བྱས་པ་ཅིག་ལ་མིང་ག་རེ་འདོགས་ཀྱི་ཡོད་རེད་ཟེར་ན། ཨ་ནི་མཐུན་ཕྱོགས་ཀྱི་དཔེ། འོ་ཡ་ད་དཔེ་དེ་གཞན་པའི་ཅིག་ཕར་ཁ་ཁ་བྱས་ན། ཨ་ནི། དཔེར་ན། སྐྱབས་མགོན་རིན་པོ་ཆེ་ཡིན་ན་དེ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཨ་ནི་འཛམ་གླིང་ཤར་ནུབ་ག་ས་ག་ལ་ཁྱབ་ ཆགས་ཡོད་རེད། དགེ་བའི་བཤེས་གཉེན་ཁྱེད་རང་གི་ཨ་ནི་མཛད་པ་འཕྲིན་ལས་དེ་ནི་ང་ཚོའི་གི་དགོན་པ་འདི་ནང་ལོགས་ལ་ཆགས་ཡོད་རེད། ཨ་ནི་ཤང་ལ་བོད་མི་ཨ་ནི་ཆོས་ཀྱི་ཆར་པ་འཛམ་བུ་གླིང་ག་ས་ག་ལ་འབབ་ཀྱི་ཡོད་རེད། ཨ་ནི་མཁན་རིན་པོ་ཆེ་ཁྱེད་རང་གི་ཆོས་ཀྱི་ཆར་པ་དེ་ང་ཚོའི་རྒྱལ་ས་ཆེན་པོ་འདི་ནང་ལོགས་ལ་འབབ་ཀྱི་ཡོད་རེད་ཟེར་ལ། ཁོ་དཔེ་དེ་ནི་ཆུང་བའི་ཆེན་པོ་ཡོད་རེད། དེ་ནི་ཞལ་ལས་ཀྱི་ཐོག་ནས་སྐྱིད་པ་ཆགས་ཏེ། འོ་ད་དེ་བྱས་པ་དེ་ཚོ་ལ་མིང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ཚུལ་འཇོག་གི་དཔེ། འོ་དེ་ནི་འདྲ་པོ་ཅིག་ཡིན་ས་རེད། དེ་ནི་དེ་གིས་ང་ཚོ་ཕྱི་སེ་ཤེས་ཁ་ཏག་ཏག་ཆགས་འདུག་དེ་འདྲ་བྱས་པ་མ་བཞག་ན་ཡང་བརྙན་གཅིག་དེ་ནང་ལ་ཡང་གང་འགྲོ་འོ། འོ་དེ་འདྲ་བྱས་ལ་བཞག་བཞག་ཐུགས་རྗེ་ཆེ། དེ་ནི་སོ་སོ་ཡིན་གཅིག་མིན་གཅིག་དཔེ་ཆ་ཁྲིད་ད་དེ་གཟབ་གཟབ་ཀློག།